ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་རིང་བརྙན་ཐུང་གཟིགས་ག་སླེབས་མཁན་གསར་པ་རྙིང་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོའི་བརྙན་ཐུང་འདི་ཨ་ནི་དམིགས་བསལ་ག་རེ་ཡིན་ལབ་ན། ད་རིང་ང་གཉིས་ཕྱི་ལོགས་འགྲོ་ཡ་ཡིན། དུས་ཚོད་ཆུང་ཆུང་ནང་ལོགས་ད་ང་གཉིས་དུས་ཚོད་ཐུང་ཐུང་ནང་ལོགས་ལ་ང་གཉིས་ག་རེ་ག་རེ་བྱེད་ཡོད་མེད་འགྲོ་སྟོན་ཡ་ར། འོ་དེ་ཨ་ནི་ཁྱོད་རང་ཚོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་ཡ་རེ་བ་ཡོད། ཨ་ནི་གལ་སྲིད་གཟིགས་ག་སླེབས་མཁན་གསར་པ་ཡིན་ན། དགའ་རྟགས་གནང་ཡ་དང་རྒྱབ་སྐྱོར་གནང་ཡ་དྲན་པ་མ་བརྗེད་རོགས་གནང་། ང་ཚོ་གཉིས་བརྙན་ཐུང་གཟིགས་ག་སླེབས་མཁན་རྙིང་པ་དེ་ཚོ་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ང་གཉིས་ལ་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་སོང་། འོ་དེ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ང་གཉིས་སྟོན་གྱི་སྟོན་གྱི་བྱེད་གོ། ད་ནི་ང་གཉིས་ཡན་ད་ཉིན་གུང་ལས་ཀ་ཡོད་ད་ར། དེ་གི་མ་ཆུ་ཚོད་2་འགྲོ་ཞིག་འདུག་དེ་གི་ཨ་ནི་ང་གཉིས་ད་ལྟ་ཕྱི་ལོགས་དེ་བ་ལ་ཅིག་ཉོ་ཆ་རྒྱག་དགོས་འགྲོ་ཁ་ཤས་ཤིག་ཡོད་ར། འོ་དེ་འགྲོ་ཡ་ཡིན། ཨ་ནི་འོ་དེ་ང་གཉིས་ཞོར་ལ་སྟོན་གྱི་སྟོན་གྱི་བྱེད་གོ། ཕྱི་ལོགས་གནམ་གཤིས་ཡང་ཚ་བོ་འདུག་ད་རིང་ཡ་ཨ་ནི་འོ་དེ་ཞྭ་མོ་ཅིག་དང་མིག་ཤེལ་ཞིག་གོན་ཡིན། ད་འགྲོ། ཨོ་ད་ང་གཉིས་སླེབས་ཚར་སོང་། ག་པར་སླེབས་རེད་ང་གཉིས། The Pipe. The Pipe ལབ་ཡ་ཅིག་ར། འོ་དེ་སླེབས་རེད་ར། ད་གིན་ནི་ང་གཉིས་ལྕགས་རྟ་བཏང་གིན་བཏང་གིན་འགྲོ་དུས་ཡ། ཨ་ནི་འོ་དེ་བརྙན་ཐུང་ལེན་རག་མ་སོང་ར། ལྕགས་རྟ་བཏང་གིན་བཏང་གིན་བརྙན་ཐུང་ལེན་ན་སྟབས་བདེ་བོ་མི་འདུག་ལ། དེ་ཉེན་ཁ་བྱུང་ར། འོ་དེ་ད་ང་གཉིས་ད་ལྟ་དེ་The Pipe ཚོང་ཁང་ལྷམ་གོག་དང་དེ་འདྲ་ཉོ་ས་རོ་ཞིག་ལ་སླེབས་ར། ཨ་ནི་སྟོན་གྱིན་སྟོན་གྱིན་བྱེད་གོ། ད་རིང་ང་གཉིས་དུག་ལོག་མེ་ཅིང་བྱ་ཤི། པར་པལ་པར་པལ། ཁོས་ལབ་ན་ཆུ་རྒྱག་དུས་དེ་འདྲ་གོན་གྱི་རེད་ས། རེད་རང་ཚོ། བུ་མོ་ལབ་ན་གོ་བ་དང་རེད། ཁོ་ར་ལ་ཧ་པན་འགྲོ་ཚེ་གི་ཤ་དེ་ཤོག། དེ་འདྲ་རེད་འདུག་ང་གཉིས་ནང་འགྲམ་ལ་འབྱོར་འདུག་དེ་ལེན་པ་ང་གཉིས་དུས་ཚོད་ཞེ་དྲག་མི་འདུག་སེན་ཊྲལ་རྒྱལ་ས་སྐྱིད་མོ་ལ་འགྲོ་ཡ་རག་མ་སོང་ད་རིང་། ག་འདྲ་འདུག་དེ་ཚོན་སྣ་སྙིང་རྗེ་པོ་འདུག་ཚུར་སྟོན་ད། ང་གཉིས་ཚོན་སྣ་དེ་ག་སྣ་འགྲོ་མ་སོང་། ད་ནང་ལོགས་ལ་ལྟ་ག་འགྱོ། དེ་འདྲ་ཞིག་དང་ནག་པོ་ཅིག་ཁྱེར་ནས་འགྲོ་ཡ་མེད། ད་ངས་ནག་པོ་ཅིག་ལྟ་ར་ག་ཡི་སྙིང་རྗེ་འདུག་ལྟ་ཁྱོད་ར། དེ་སྙིང་རྗེ་འདུག་ཨོ་དེ་འདྲ་འདུག་ང་གཉིས་དེ་ལ་ཡ་ཡའི་ཤ་ཚོ་དེ་འདྲ་དང་ནི་ཧམ་པོ་སྤུ་ཆུང་ཆུང་ཅིག་འགྲིག་རེད་ཀྱ། སྤུ་ཆུང་ཆུང་ཅིག་ཆེ་ཆུང་ད་ཆེ་ཆུང་དེ་ག་སུ་ཞིག་མི་འདུག་སྙིང་རྗེ། ནང་ལོགས་ཅ་ལག་རག་མ་སོང་ཡག་པོ་དེ་འདྲ། ང་ཤོར་ཙི་ཅིག་རག་ད་ར། ནང་ལོགས་ཡང་འདི་བྱེད་ས་མི་འདུག་བརྗེ་པོ་རྒྱག་ས་ཡོད་ད་ཏག་ཏག་ཤོང་གི་འདུག་མི་འདུག་ལྟ་ས་མི་འདུག་ད་ར། ཨ་ནི་བྱུང་མ་སོང་། ད་ང་གཉིས་གཞན་པ་ལ་འགྲོ་ཡོད་ན་ག་འདྲ་བྱེད་འོ་ན་ད་དེ་ཡོད། ཁ་བྱས་པ། ཡ་དོ་ཕ་ལ་སོང་སོང་ད། གནམ་གཤིས་ཡང་ཚ་བ་རེད། རེད་འགྲོ། མི་ཁ་ཤས་རག་སོང་ལེ། ག་རག་རེད། ཤོར་པན། ཆུ་རྐྱལ་ག་ཅི། སང་ཉིན་གནངས་ཉིན་ང་ཚོ་ཡང་ཅིག་འགྲོ་ཡ་ཡིན་པ་ལས་བྱ། ད་ནངས་ཉིན་ནང་ཆེན་ཉོ་ས་ཅིག་སླེབས་བསྡད་ཡོད། ཅ་ལག་ཤ་ཚ་བོ་སྙིང་རྗེ་བོ་དེ་འདྲ་འདུག་ནང་ཅ་ལག་ད་ལྟ་ཞིག་གོ། མེ་ཏོག་ཚོ་མ་སྙིང་རྗེ་བོ་འདྲ་འདུག་ཕར་འགྲོ་ཡ་རེད། ད་ཕ་གི་དེ་འགྲོ་ཡ་རེད། ཧེ་མ་ལ་འགྲོ་ཡ་རེད། ཁོ་ར་ག་ད་ར་ཆོད་དེ་ཤི། ང་ད་ལྟ་རག་མ་སོང་། ཁོ་ལ་དགོས་ཡ་རག་ཚར་སོང་ར། འོ་དེ་འདྲ་རེད། ཡོད་རེད། ཧེ་མ་ནང་ནས་དེ་ཡོད་རེད། ཧེ་མ། འོ་དེ་ནང་ཅ་ལག་དང་ཅ་ལག་ག་ས་ག་འདུག་ག་ ག་ས་ག་ལ་ཅ་ལག་གང་བྱུང་མང་བྱུང་དགོས་ཡ་འདྲ་མི་འདྲ་ཚང་མ་འདུག་དེབ་འགྲོ་དགོས་ན་དེ་ད། དེབ་དང་ཉི་མ་ནས་རྩེ་ཞོར་འཕྲོས་ཚར། དེབ་མཉམ་དུ། དེ་གཟུགས་པོ་བཀྲུ་ས་ནས་གོ་ཡ། དེ་འདྲའི་འགྲོ་རེད་འདུག་སྙིང་རྗེ་དང་ཇ་ཡ་ཇ། ང་ཚོ་གི་རིན་ཊི་ལ་ར་ཇ་དེ་ཚོ་བླུགས་ས་སྙིང་རྗེ་ན་བླུགས་དོ་ར། ཡ་ད། ག་ཉི། ཁྱེད་ང་གཉིས་དུག་ལོག་ཚོ་བོ་ར་བླུགས་ས། དུག་ལོག་ཚོ་བོ་ལ་ནས་བཀྲུ་ས་ནས་གཅིག་པ་ར་ཝ་ཤིང་མ་ཤིན་ན་ཡ་མ་བཏང་སྔོན་ནས་བླུགས་ས་ད་ལྟོས་ཚེ་ནས་བླུགས་ས་བྱས་ནས། ཁ་ཤུབ། ལྕགས་ཐག་གཞན་པ་ག་ཉོ་ཡོད། གཞན་པ་དམིགས་བསལ་ཉོ་ཡ་ཨ་འདྲ་ད་མི་འདུག་རང་ལྟ་ཡི་ལྟ་ཡི་ལྟ་གི་ཡ། ཅ་ལག་མང་པོ་ཐོན་ལས་འདུག་ཉོ་ཡ། ཉོ་ཆ་ཚང་མ་རྒྱག་ཚར་ཡིན། སྙིང་རྗེ་ཁོས་ཁྱེར་བ་ས། བརྩེ་བ་དེ། དེ་མ་རེད་དེ་མ་རེད། ད་ང་གཉིས་ཉོས་ཚང་མ་ཉོས་ཚར་ཡིན་ར། ཨ་ནི་ད་ལྟ་འདི་ག་ལས་ཀ་འགྲོ་དུས་ཚོད་སླེབས་འགྲོ་འདུག་ཁོ་དམིགས་བསལ་ལས་ཀ་འགྲོ་དུས་ཚོད་སླེབས་ཚར་ཟེར་ར། ཨ་ནི་ཆུ་གྲང་མོ་རུ་བཏུང་ཨ་ནི་ང་གཉིས་ལས་ཀ་འགྲོ་བཞག་ཡིན། རྒྱབ་ལོགས་ཅིག་ལ། ཌྲིམ་ཀེ་ཆར་ཡང་མང་པོ་འདུག་ག་ལ། Dubai Market Supermarket རེད་ལས་དེ། ཨོ་ད་ང་གཉིས་བ་བལ་ཊི་ཉོས་ཟིན་པ། དེ་ལ་ནི་བསྡད་ས་ཡག་པོ་ཅིག་འདུག་བསམ་སོང་། ཅིག་བདེ་བོ་བསམ་སོང་། འདི་སྐར་མ་ཁ་ཤས་ཤིག་ཡོད། དེ་ད་དེ་འགྲོ་སོང་ས་ཆ་འདི་བའི་ཁ་ཆེ་མེ་ཊོ་འགྲོ་ས་ཡག་འདི། Cheers. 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 ང་ཅི་གི་རིན་ཊི་མ་རེད་མ་ཆ་རེད་ཡ། ཁོ་ཨ་ཅི་བྷ་རའུན་ཤུ་གར། ཁོ་རྟག་པ་འདི་མ་གཏོགས་གཞན་པ་བཏུང་གི་མ་རེད། ང་ཡིན་ན་འདྲ་མི་འདྲ་བྲོ་བ་ལྟ་ཡ། ད་རེས་ང་ཡིན་གཉིས་ཆ་ཉོ་ས་དེ་ཡ། ཅི་ནི་ཡོད་མང་པོ་རྒྱག་ཤག་དེ་ཡ་ཡོད་སྔ་མོ་ཕ་ལས་འདུག་སྙིང་རྗེ་སུ་ཕེ། དེ་འདྲས་རང་བཙོང་ས་ཡིན་ས་རེད། ཨ་ད་སྙིང་རྗེ་ས། དེ་ལ་དོ་ལོ་སྙིང་རྗེ་འདྲ་འདུག་ད་དེ་དུ་བའི་གི་ང་ཚོ་ཁྲོམ་ར་སྟོན་ས་ཡོད་ན་མེད་ན་འགྲོ་ཆོག་རེད། ད་དེ་ལ་ཡ་དོག་ལོ་ཡིན་ནའི་ཟ་ཡ་ཡིན་ནའི་གང་བྱུང་མང་བྱུང་ཚང་མ་དེ་རང་རེད། ཉི་མ་ཅིག་དེ་སྐོར་ར་ཡག་པོ་ཞིག་རྒྱག་འོ་ཟེར། ང་དེ་སྐོར་ར་ཡག་པོ་ཞིག་རྒྱག་ཡ་རག་མ་ས། དེ་སྐོར་ར་ཡག་པོ་ཞིག་རྒྱག་ཨ་ངས་ཁྱེད་ཚོ་ལ་སྟོན་གོ། ད་དེ་ལ་རྒྱ་མི་ཡ་ཅིག་ཟ་ཁང་འགྲོ་ཆུང་ཆུང་འགྲོ་ཞིག་འདུག་མོག་མོག་རོལ་ས་ཞིག་དེ། དེ་འདྲའི་འདྲ་བོ་ཞིག་འདུག་ཕ་ལ། ད་གིན་ང་གཉིས་བཏུང་ང་ཉོས་ཚར་སྐབས་བསྡད་ས་རག་མ་སོང་ར། དེ་ལ་བསྡད་ས་མི་ཚང་མ་ཁེངས་བསྡད་འདུག་ད་ར། ད་བཏུང་ང་རྫོགས་འགྲོ་ཡོད་ར་ནི་བསྡད་ས་རག་སོང་། དེ་ལ་ཡང་གནམ་གཤིས་ད་རིང་ཡོད་ཚ་བོ་འདུག་ར། སང་ཉིན་གནངས་ཉིན་ད་དེ་བས་ཀྱང་ཡོད་ཚ་བོ་འདུག་ར། 30་ག་ཚོད་རེད་འདུག 32། 32། 32་དང་སྟོན་ཡ་རེད་ཤག་ཡ། ཨ་འདི་ཚ་གྲང་32་ལ་ནི་རྒྱ་གར་དང་བརྩིས་ཤིག་སོ། རྒྱ་གར་དང་བརྩིས་ན་དེ་གྲང་མོ་ཡོད་ས་རེད་བསམ་བསམ་འདུག་ཤག་ཨ་ནི་དེ་ཚ་བ་དཔེ་སྡུག་ཅག་འདུག་ཉི་མ་ཁག་པོ་ཡོད་ར་ཤར་གི་ད་དེ་ཚ་བ་ཆེ་ཡ་འགྲོ་ཚོར་གི་འདུག་ར། འོ་འདི་རུ་ཤིག་དེ་སང་ཉིན་གནངས་ཉིན་ཉག་ཁོ་ཐོམ་ཐོམ་དུ་ཆགས་ཏེ་ཤག་འོ་ད་དུ་ཞིག་ཚ་སོང་། ང་གཉིས་འགྲོ་བ་འཁྱམ་འཁྱམ་འགྲོ་བ་ཚང་མ་ནོ་ལས་ཀ་བྱེད་ས་རེད། ཧ་དཀའ་ལས་ཁག་སོང་ད། ས་གཞི་འདི་དེ་དཀའ་ལས་ཁག་ཅིག་སོང་ད། འོ་དེ་ད་ང་ཡི་ད་ལྟ་ལས་ཀ་འགྲོ་ཡ་དུས་ཚོད་སླེབས་ཤག་ད་ང་གཉིས་ད་རིང་ག་ཅིག་དེ་དེ་འདྲས་ཅིག་ཚར་སོང་། ཉོ་ཆ་རྒྱག་དགོས་ཚང་མ་རྒྱག་ཚར། ཨ་ནི་ཁོ་ད་ལྟ་ལས་ཀ་སླེབས་ཚར་ཡ། ད་ང་ད་ལྟ་ལས་ཀ་འགྲོ་ཡ་དུས་ཚོད་སླེབས་ཤག་འོ་དེ་འདྲས་རེད་ཤག་ཨ་ནི་ཚང་མ་ལོ་ལ། ལྕགས་པོ་ན་མཉམ་དུ་ད་རིང་ག་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ཚང་མ་ལོ་གསར་བ་རྙིང་པ་ཚང་མ་ལོ་ལ། ཨ་ནི་ཚང་མ་ལོ་ལྕགས་པོ་ན་བཱའི་བཱའི། ད་ང་ཚོ་དེ་གནམ་གཤིས་དཔེ་ཚ་བོ་འདུག་ར། ཨ་ནི་འདི་ག་ང་ད་ལྟ་ལས་ཀ་འགྲོ་ཡ་དུས་ཚོད་སླེབས་ཚར་སོང་། ང་ལམ་ཁ་ས་ཁྲ་ལམ་ཁ་འགྲོ་དེ་ཨ། ཁོ་ང་སྐྱེལ་ག་ལས། སྤོ་སྤོ་སྤོ་དེ་འཐོམ་བྱ་གི། འོ་དེ་ཨ་ནི་ཚང་མ་ལ་བཱའི་བཱའི། ལྕགས་པོ་ན་ཨ་ནི་སྐད་ཆ་ལབ་ཡ་ཁྱོད་སྐད་ཆ། ཁོ་སྐད་ཆ་ག་ལབ་མེད་ས། ཚང་མ་ལ་ལྕགས་པོ་ན། ཚང་མ་ལ་ལྕགས་པོ་ན་ལ། ཨ་ནི་འོ་ཚང་མ་ལ་རྒྱབ་སྐྱོར་གནང་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་བཱའི་བཱའི།